དེ་ཡང་ལོ་ན་18ཡིན་པའི་ཉི་མ་རིན་ཆེན་ཤར་པ་ཁོང་རང་ཉིད་ཤར་པ་ཞིག་ཡིན་པའི་ཆ་ནས། ད་བར་རི་འཛེག་གི་ལོ་རྒྱུས་ནང་ཤར་པའི་མི་རིགས་དེ་སྣེ་ཤན་པའི་ངོ་བོར་བརྩི་སྲོལ་ཡོད་པ་དེ་ལས་ལྡོག་སྟེ། འཛམ་གླིང་ནང་ཤར་པ་ཚོར་འཛམ་གླིང་གི་རི་འཛེག་པའི་སྣང་ཚུལ་ཞིག་བསྐྲུན་འདོད་ཡོད་པ་གསུང་གི་འདུག་ལ། ཁོང་རང་ཉིད་ཀྱི་རི་འཛེག་གི་འགྲན་རྩོད་དེ་ཤར་པའི་མི་རིགས་ལ་ཕན་ཐོགས་ཡོང་ཐབས་བཟོ་རྒྱུ་ཡིན་པ་ཡང་གསུངས་གནང་འདུག་འཛིན་རིམ་12ནང་ལ་སློབ་གཉེར་གནང་བཞིན་པའི་ཉི་མ་རིག་འཛིན་ལགས་ལ་ཆ་མཚོན་པ་ཡིན་ན། ལོ་ན་16ནས་ཁོང་གི་རི་འཛེག་གི་འགྲུལ་བཞུད་དེ་འགོ་བརྩམས་ཡོད་པ་དང་། འདས་པའི་ལོ་གཉིས་ནང་ཁོང་གིས་འཛམ་གླིང་གི་རི་བོ་མཐོ་ཤོས་14ལ་འཛེགས་ཐུབ་པ་བྱུང་ཡོད་འདུག་ལ། རི་བོ་དེ་དག་ཀྱང་ཧི་མ་ལ་ཡ་དང་ཀ་ར་ཀོ་རམ་རི་རྒྱུད་གཉིས་བར་ཆགས་ཡོད་པ་དང་། རྒྱ་མཚོའི་ངོས་ནས་མཐོ་ཚད་ཕིཊ་8000ཡན་བརྒལ་ཤ་སྟག་ཡིན་པ་རེད་འདུག་རི་འཛེག་བྱ་རྒྱུ་ནི་ང་ཚོ་ཤར་པའི་ཐུན་མོང་མ་ཡིན་པའི་ངོ་བོ་ཡིན་སྟབས། དེའི་ཤུགས་རྐྱེན་དང་ང་རང་ལ་གནང་བའི་རྒྱབ་སྐྱོར་ལ་བརྟེན་ནས། ངས་རང་ཉིད་ཀྱི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་འདོད་ཡོད་ལ། ལྷག་པར་དུ་ངས་སྒེར་ངོས་ནས་གཙོ་བོ་ཤར་པའི་མི་རིགས་ཁྲོད་དུ་རི་འཛེག་མཛད་པ་གང་མང་ཞིག་གསོ་སྐྱོང་བྱ་རྒྱུ་དེ་ཡིན། དེ་ག་ནང་བཞིན་དེང་དུས་ཀྱི་ཤར་པ་ཚོས་རི་འཛེག་པར་རྒྱབ་སྐྱོར་བྱེད་མཁན་ཁོ་ན་ཙམ་གྱི་ལྟ་ཚུལ་ལས་བརྒལ་ཏེ། རི་འཛེག་པ་རྣལ་མ་ཞིག་ཡིན་པ་དང་། གསར་གཏོད་ཀྱི་སྙིང་སྟོབས་བཅས་ཀྱི་ནུས་པ་དང་ལེན་བྱེད་ཐུབ་ཀྱི་ཡོད་པ་ར་སྤྲོད་བྱེད་འདོད་ཡོད། ང་ཚོ་ནི་ལམ་ཁྲིད་པ་ཙམ་མ་ཡིན་པར་རི་འཛེག་གི་སྣེ་ཁྲིད་པ་ཡིན་ཞེས་གསུངས་ཡོད་འདུག་གཞི་རྩའི་རི་འཛེག་གི་བརྒྱུད་རིམ་ནི་ལས་སླ་པོ་ཞིག་མིན་ཞིང་། དེའི་སྐབས་ཉ་རྒྱུ་བ་དང་རྩྭ་ཆུ་བ་སོགས་ནི་དཀའ་ངལ་ཆེ་ཤོས་ཤིག་ཡིན་འདུག་ཅིང་། ལྷག་པར་ཉི་མ་རིན་ཆེན་ཤར་པ་ཁོང་ལ་ཆ་མཚོན་ན། ལུས་པོ་ད་དུང་ཡང་འཚར་ལོངས་བྱེད་བཞིན་པ་སོགས་ཀྱིས་ཁོང་གི་ནུས་པ་ད་དུང་ཡང་ཅུང་ཞན་པོ་ཡོད་པ་རེད་ཅེས་བརྗོད་ཀྱི་འདུག་ལ། ཕྱོགས་གཅིག་ནས་ཁོང་གིས་རི་འཛེག་པའི་སྐབས་ནང་ལ་ཕ་མ་སོགས་ལྷག་ཡོད་པས་གཟབ་ནན་གྱིས་བསྐྱོད་དགོས་ཀྱི་ཡོད་པ་ཡང་གསུངས་གནང་འདུག་དེ་དང་ཕྱོགས་མཚུངས་ད་ལོའི་དགུན་ཁར་ཁོང་གིས་འཛམ་གླིང་ནང་རི་བོ་མཐོ་ཤོས་བརྒྱད་པ་བལ་ཡུལ་ནང་ཆགས་པའི་མ་ན་སུ་ལ་རི་བོར་འཛེག་རྒྱུ་ཡིན་པ་གསུངས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།